Eyes, nose, ball. अभी आपका पास में कौन कौन टीम नहीं आया अभी? मेरे पास अभी उड़ीसा नहीं आया। हाँ। और नेपाल। उन लोगों को कुछ बोलना है? बस बोलूँगा कि अगर सर हाथ पैर में दर्द वगैरह हो, फुटबॉल जीतना है तो फिर एक बार सेवा का मौका दे मरीज से। मसाज मिलेगा तो कप लेके जाएगा? अरे, 100%। མ་འོངས་པར་ད་མོ་Tibetan འདི་women གི་national player ཆགས་ཚར་ད། པ་ཀ་པ་ཀ་ཆགས་ཡོད། སྐྱེ་ལོ་ག་ཚོད་ད་ད། ང་ལོ་10། 10་རོ། ཨིན་ཡག་པོ་རྩིས་ད་ད་ལོ་10་ལ། ཡ་ཞོ་དེ་ཆུ་ཚོད་5་པ་ལོག་སེ་practice འགྲོ་དེ། དེ་ཚོ་དགོང་ཁ་ལོ་སོང་འདྲ། ཡ། ཧོམ་ཝོག་བྱེད་དེ་practice། ང་ཚོ་གཅིག་main defense དེ་རྐང་པ་ནུས་པ་ཆེ་ཞིག་ཨོ་ལ། ཨོ་སི་རྐང་པ། ཨོ་སི་ད། ད་དེ་mind calmness ཟེར་བ། ཨ་ནི་situation handle བྱེད་ག་ཅི་རེད། ད་དངངས་སྐྲག་ཡོད་ར། དངངས་སྐྲག་གི་འདུག་ཨ་ནི་ཀླད་པ་དེ་ཚོ་ཏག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 ་བེད་སྤྱོད་ད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཨ་ནི་འོན་ཏེ་ད་འདི་གཅིག་པ་གཅིག་རྐྱང་འདི་game ནང་བཏང་ཡ་རེད། མཚམས་མཚམས་situation ཡོད་ར། Defender སླེབས་དུས་ཙམ་པ་attack སླེབས་དུས་defense ག་རེ་བྱེད་དགོས་མེད། Defense སླེབས་དུས་attack ག་འདྲ་བྱེད་དགོས་མེད། ད་འོན་ཏེ་ག་ཅི་situation རེད། ཨེ་རྒྱལ་མཚན། རྒྱལ་མཚན། མི་མང་ཉུང་ཤོག་མི་མང་ཉུང་། དྲུག་གོ་ཨ་ལེ་དེ་དོ་ཁོ་ཚོ་གཉིས་ཡོད་རེད། ཡ་ཨོ་ཁེ། དང་པོ་གཅིག་རྩེ་ད་ཧ་གོ་ར་ད། ད་དེ་game རྩེ་ཤེས་གོ་ར་ད། ད་བསྟན་འཛིན་ལྷོད་ལྷོད་ད། ལྷོད་ལྷོད་ད། ལྷོད་ལྷོད་ད། འོ་དེ་དཔེ་ཡག་པོ། དཔེ་ཡག་པོ། ཡིན་ད་ཡིན་ད་ད་ཡིན་ད། ད་གོ་ད་ད་ཡིན་ད། ད་དེ་འཇིགས་མེད། ཝ། ཚར་སོང་། འགྲང་མ་འགྲོ། འགྲང་མ་འགྲོ་ཞོར། བབ་བསོད་ནམས་ག་ཅིར་འབྱོར། ཡ་འཇིགས་མེད་འོ་ཚོ་ས་དང་པོ་རེད། ཏག་ཏག་ཏག་རེད། འོ་དེ་ལྟར་རེད། ཁོ་ཚོ་ག་འདྲ་སླེབས་རེད་མགྱོགས་པོ། ད་འདུག་ད་chance འདུག་ད་འདུག་ན་chance འདུག་ད། མེ་ཅིག་ལྷོད་ལྷོད་བྱས་ནས་ལྟ་མ་ཤེས་ག་ཅིག་འདུག་གཅིག་ཤོག་མགྱོགས་ཤོག་ལོ་ཙཱ་འདྲ་ཡིན་ད། ཐོབ་སོང་། ཐོབ་ཚར། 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 མར་མར་ཅི། མར་མར་མར་འཇོམས་རྒྱལ། འཇོམས་རྒྱལ། ཐོབ་ཚར། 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 ཡ་ད་last, last, last. One each, draw, draw. རྒྱ་གོ་རྒྱ་རྒྱ་རོ་ཡ། Draw chance, draw chance. ཡ། One each draw ད། ཡིན་ད། ཨོ་ལ་ཡིན་ད། ཨོ་ལ་start. ཨོ་ད་ཀུན་སྤྱོད་སེ་འགྲོ། བསྟན་འཛིན་ད། བསྟན་འཛིན་ད་ཡིན་ད་གོ་ད། གོ་ལ་གི་རེད། ཅི་འདྲ་མ་འདུག་ན། གོ་ཅི་གོ། ཨ་ལེ་འོང་དེ་དོ། ཨོ་ད་མགྱོགས་པོ་རྒྱུ་མེད་ཙམ་དུ་མགྱོགས་པོ། ཚར་སོང་། ཀུན་དགའ་ཚ་མ་རེད། ཀུན་དགའ་སྒང་ལ་attack བཏང་བསམ་ད་དེ་སྒང་དེ་ལ། ཡ་དཔེ་ཡག་པོ། དཔེ་ཡག་པོ། ཡག་པོ་ཞེ་དྲག་རྩེས། Midfield, attacking midfield རང་རེད་ཤག་བྱས་ནས། ག་ཅི་བསོད་ནམས་ཇོ་རུ་starting དེ། མི་འདི་ཡ་ད་དེ་རེད། ཡ་ཡ་གེམ་ཡག་པོ་བྱུང་། མའིན་གེམ་སི་བྱུང་། ཡ། མ་སལ་རི་ལེགས་བྱེད་དུས་ཅིག་ཚང་མ་ག་ཅིག་རེད་བ། ད་པྲེག་ཊིས་ཚར་སོང་། ཨ་ནི་གཟུགས་པོ་མ་སལ་ཊའིཊ་ནེ་སི་ཚོ་མར་རི་ལིབ་བྱེད་ཀྱི་རི་ལེགས་མ་སལ། མ་སལ་རི་ལེགས་སི་ཊེ་ཆིང་བྱེད་དུས་ཅིག་ང་ཚོ་གོལ་ཀི་པར་སེམ་གྱིས། Eyes, nose, ears, knee, no ball. གོ་ནི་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 གོ་ནི། མི་ཚང་མ་ཡིན་ད། Knees, knees, nose. གོ་ཐུབ་ཡོད་མེད་རེད། Knees, toes, eyes, ears, toes, knee, ankle, hips, eyes, nose, ball. འདི་འདི། གཅིག་ཕྱིན་མ་སོང་། འདི་པྲེག་ཊིས་ཡིན་ད། འདི་འདི། ད་བུ་མོ་ཚོ་ཕའི་ནལ་སླེབས་ཚར་ལ་སྟ། ཨ་ལ་ཡག་པོ་དང་ཡག་པོ། ད་ས། ཡ་དེ་དང་། ཨ་མ། ད་དེ་ང་ཚོ་པི་ལེ་ཡར་གཅིག་སླེབས་སོང་། དང་པོ་ར་དེ་རེད། དང་པོ་ར་རེད། ཀལ་མ་ཌོན་ལ་སྔོན་མ་མང་པོ་བསྡད་ཚར་དང་། ཆུང་ཆུང་སྐབས་སུ་ཆུ་ཊི། མ་སུ་རི་ནས་མར་ཆུ་ཊི་ཡོང་། ཉི་མ་གཅིག་ཆུ་ཊི་ཡོང་། འདི་ནས་ཡར་ལོག་འགྲོ་དུས་ནཱས་པ་ཏི་སྡོང་པོ་ཡོད་རེད་དེ་ལ་དྲག་ཤོས་གང་གང་སྐྱེ་འདུག་ཨེ་འགྲོ་མྱོང་། ད་རྒྱ་མཚོ་སུ་ཅ་ཨ་ནི་ནང་རེད། ད་ལྟ་ཡིན་ཅི་ཅི་མི་ཤེས་དེ་མེད། ཅི་ལོ་སོང་བཀྲ་ཤིས་ཡོད་རེད། ནང་པ་ཡིན་ཟེར། གང་དང་། དེ། ཁ་སང་ནང་ཉན་མ་སོང་ཡ། ཨ་ནི་ནང་རེད། འདི་ནང་རྙིང་པ་དང་ར་ཉ་མ་འདི་ན་མང་པོ་བསྡད་ས་རེད་ཚོ། ཉ་མ་འདི་ནང་ལ་མང་པོ་བསྡད་ས་རེད། མ་སུ་རི་ནི་མ་ཆུ་ཊི་ཡོང་ཆེ། འདི་ཁང་པ་ནང་ལ་མང་པོ་ཉར་ས་རེད། ཁང་པ་རྙིང་པ་རང་ཆ་བཞག་ཚོ། ཁོ་ཚོ་ཕར་མི་ཞིག་གྲོངས་ལ་ཟ་བ་དེ་འགྲོ་མི་འགྲོ་དེ་མ། ཕོན་ནམ་བར་མེད། ཝི་ཌི་ཡོ་དེ་བཤད་དུ་བ་ཕྱི་ལོགས་མ་ཐོན། ནང་འགྲོ། མ་མ་ཐོན། ནང་ཁྲིད་ཁྲིད། མོའི་ཝལ་ཚོང་ཁང་ལ་ཡོད། ཤིང་སྡོང་ལས་ཤིང་སྡོང་དེ། ཡ་མ་དེ་ནས་པ་སྡོང་པོ་ཡོད། ནས་པ་དེ་ཡི་ཁྱི་འགྲོ་ཡོད་དེ་ན་མི་འདུག་ད། ཡིན་ད། ཙི་ཡེ་ཙི་ཅིག་ཙི། མིང་ག་རེ་གི། པེར་ཀར། ཨ། པེར་ཀར། པེར་ཀར། ཨ་ནི་ཁོ་ཤི་ཤ་དེ་ཨ་རེ་ཀ་མི་རིན་རེ། ཨ། ཙི་མ། ཕུ་རེ། ཕུ་རེ་བུ་མོ་དང་། ག་རེ། ཀྱེ་ཕུ་རེ་བུ་མོ་རེ། བུ་མོ་ཡིན་ག་ལ། བུ་མོ་རེད། ག་ལ་ལ། ང་ཕུ་རེ་བསམ་ཟེར་ཕུ་རེ་ནོག་རེ། གཟུགས་པོ་བདེ་ཐང་རེད། ཨ་ལེ། བུ་མོ་ཡིན་ག་ལ། ཨ་ལེ་པེར་ཀར། ཨ་ལེ། ཙེ་ཙེ་ཙེ་ངས་ཅི་སྐྱོང་། པ་ལ་མིང་ག་རེ། པ་ལ་མིང་། ཚེ་རིང་། ཨ་མ། ཚེ་ལ། ཚེ་ལ། པ་ལ་མ་བར་དེ་ག་རང་རེད། ཧེལ་མེ་ཊི་རེད། ཨ་ལེ། ཀྱེ་ཀྱེ། ནའིས། ཡག་པོ་ཚུགས། ཀེ་ས་བུ་ཟེར་བ། ཡ། ཨ་ཁོ་ཚེ། ཡེ་རུ་ཏེ། ཡེ་རུ་ཏེ། ང་གཉིས་ཐང་། ཐང་ཟེ། བུ་མོ་སྙིང་རྗེ་ཞིག་པེར་ཀར་པེར་ཀར་པེར་ཀར། པེར་ཀར་ལེན། པེར་ཀར། ཨོ་པེར་ཀར། ཤི་ཤ། པེར་ཀར། པེར་ཀར་ཐང་ཡ། ཨིན་ཅི་ཁ་ལོ། ལོ་ཊས། ལོ་ཊས། ལོ་ཊས་ཀོ། ཀ་བོ་ལ། ཝའིཊ། ཝའིཊ་ལོ་ཊས། ཨ་ནི། ལོ་ཊས་ཝའིཊ། ལོ་ཊས་ཝའིཊ། པེར་ཀར་དེ། མང་པོ་རེད་ད་མོ། ཊི་བེ་ཊན་དེ་ཝུ་མེན་གི་ནེ་ཤ་ནལ་པི་ལེ་ཡར་ཆགས་ཚར་ད། པ་ཀ། པ་ཀ་ཆགས་ཡོད་ཀྱི་ལོ་ག་ཚོད་རེད་ད་ན། ང་ལོ་10། 10་རོ། ཨིན་ཇི་ཨག་པ་ཙི་ད་ལྟ་ལོ་10་ལ། ངོ་རོ། ལོ་10་ད། ཙེ་ལོ། ངོ་ཐུང་། དེ་མ་ཤི་ནི་ཀལ་མེ་ཊོན་པས་ཁོང་ཚོའི་ཊེ་ནིང་ཡག་པོ་ཁྲིད་དོ། འུ་ཚོ་ལ། ཡག་པོ་བྱས། ཨ་མ་མིང་ག་ལེ། ཨ་མ་མིང་། ཨ་མ་མིང་། དེ་ཚེ་ལ། ཚེ་ལ། པ་ལ་མིང་། པ་ལ་མིང་། ཚེ་རིང་། ཚེ་རིང་། ཨ་ལེ། འདི་ཁྱེད་ཚེ་རིང་པོ་དེར་དོ། གཅིག་ཚེ་ལ་རེད་གཅིག་ཚེ་རིང་རེད། ཚེ་ལ་ཚེ་རིང་། ཚེ་རིང་པོ་དེར་ཞེས་ང་ལ། འཛིན་གྲྭ་ལྔ་པ་རོ། འཛིན་གྲྭ་ལྔ་པ། ཡུ་ནི་ཝར་སི་ཊི་ཧོ་རེ་ལབ་པ། སློབ་གྲྭ་ཡུ་ནི་ཝར་སི་ཊི། ཡུ་ནི་ཝར་སི་ཊི་ཡ་ཡ། ཕུཊ་བོལ་པེ་བ་ཚེ་མ་རོ། སློབ་གྲྭ་བོད་མང་ལེ་ཡོད་ཁྱེད་ཚོ། བོད་པ་ད་མང་པོ་ཡོད། དང་པོ་རེད། རེད། ང་འགྲོ་དུས་སུ་ཁོ་ཚོ་ཚང་མ་མཉམ་དུ། རེད། མཉམ་དུ་བྱེད་རྒྱུ་རེད། ཅང་ཚེ་མོ་རེད། ཏི་ཁྲི་དེ་སློབ་གྲྭ་ཞིག་ལ་རྒྱ་ལ་ག་རེ། ཅེ་རི་སི་ཅེ་རི་སི། ཅེ་རི་སི། ཅེ་རི་སི། མ་རེད་མ་རེད། འོ་དེ་འོ་དེ་འོ་དེ་འོ་དེ། མ་རེད་མ་རེད། འོ་ཡི་ལ་ང་ཚོ་དབྱིན་ཇི་སློབ་གྲྭ་ཞིག་ཏོ། ཆེན་པོ་དེ། ངས་གྲེབ་འོ་དེ་ལ་བོད་པ་གྲོངས་ཡོད་རེད། ཡོད་ཡོད་ཡོད། ཨ་ལེ། ཡོད་ཡོད་རེད། མ་གཅིག་གཅིག་མང་པོ་རེད། ཨ་ལེ། ང་རང་ཚོ་ཊིམ་གྱི་དེ། ཡིན་ན་མིན་ན་ཁོ་ར་འདི་རེད། རོང་ཊོན་རེད་ལ་ཤོ། ང་ཚོས་དེ་རྒྱབ་སྐྱོར་བྱེད་མཁན་རོ། ཁོ་ར་གྲ་སྒྲིག་རེད་ད། སྦག་སྦག་བ་ར་ཕྱི་ལོགས་ལ་གྲ་སྒྲིག་ཡོད་རེད། ཁྱོད་ར་ཉོ་དགོས་བྱས་ན་ཁོ་ར་ལབ་ཙང་ནར་གི་རེད། ཆུ་ད། ད་གྲང་མོ་ད་ཕྱིན། དེར་སུ་ཐོབ་ཀྱི་རེད་དེ་པེ་ཀར། ཀོ་ལེ་གལ་ད་འདིར་ད་དར་ཇི་ལིང་སུ་ཐོབ་ས་རེད་ཁྱེད་ངོ་ལ། དར་ཇི་ལིང་། དར་ཇི་ལིང་མེཆ་མཐོང་སེ། དར་ཇི་ལིང་། དང་པོ་རྩེ་མཐོང་མ་སེ། ང་རྩེ་མཐོང་མ་ མ་གཞན་པ་ང་འདི་མཐོང་། ཁྱེད་རང་ད་ལོ་40 plus team ནས་ཡག་ཤོས་སུ་ཊིམ། ཊིམ་14། དངོས་གནས་ལ། དྷ་རམ་ས་ལ་ཀོ་འདི་ཡ་རེད་ཀ་འདི་ཀོ་ལེ་གལ། རྫུན་མ། དངོས་གནས་རེད། དྷ་རམ་ས་ལ་ཀོ་ལེ་གལ། ཨོ་རི་ས་མཐོང་མ་ཟེ། ཨོ་རི་ས་ཊིམ། བུ་ས་ལ་ང་ཧ་མ་ང་ད་ལྟ་ང་མང་མེ་ཤོང་དེ། ཡེ་དེ་ཏྲ་ལག་པ་ཤེས་ད་ཀོ་ལེ་གལ་རོ། ཨ་ཡ། ད་དེ་སང་ཚོ་མེ་ཤ་ཁོ་ཚོ་འགྲོ་ད་ལྟ་ཚུར་ཆགས་འདུག་རོ། ཚུར་ཆགས་བྱས་རེད་ད་ལྟ། ང་རང་ཚོ་ངས་ལས་པེ་རེག་ཊིས་རུ་ཅིག་ཡ་གུ་རུ་ཕོ་ཊོ། སྦྱིན་བདག་མཉམ་དུ། རེད་སྦྱིན་བདག་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི་བང་བསྒྲིགས་ཤག་རེད། འདི་ནང་ལོགས་ལ་ནི་ཨང་ཀི་དང་པོ་ནས་ཡར་འགྲོ་ཡག་གི་རེ་བ་རེད་ཞུ་ཡ་ཡིན། ཨ་ནི་བཙུན་མོ་འུ་ཚོ་སོང་། ཨ་ནི་ནམ་བར་9་པ། སྟོད་གོས་སེར་པོ་དང་སྔོན་པོ། ཁོང་དེ་ངས་འདི། ཀོ་ལི་གལ་རུ་ཁག་དང་། ཨ་ནི། སྟོད་གོས་ཁྲ་ཁྲ། ཁོང་དེ་ངས་འདི། ད་ལྟ་རྡོ་རྗེ་གླིང་རུ་ཁག་རེད་ཞུ་ཡ་ཡིན། བྱས་ནས་འཚབ་འཚབ་མེད་པའི་ཐོག་ནས་རྩེད་གནང་གི་འདུག་ཞུ་བ་ཡིན། ནམ་བར་11། ནམ་བར་11། ནམ་བར་16་ལ་ཡ། ཨོ་དཔེ་ཡག་པོ་བཀག་སོང་རྒྱབ་སྲུང་བ། ཀོ་ལི་གལ། ཨོ་པཱས་དཔེ་ཡག་པོ་སྤྲད་སོང་ནམ་བར། གོ་སྐབས་ནམ་བར་10། ཀེབ་ཊེན་ནམ་བར། ནམ་བར་11། ཨོ། ཧང་སང་མིས་བྱས་སོང་ནམ་བར་11་གིས། ངས་གོང་དུ་ཞུས་པ་ནང་བཞིན་རེད། གོ་སྐབས་ཡོད་དུས་གོལ་བླུག་དགོས་རེད་འདི་ད། ཨོ་ཟླ་བ་ལགས། པཱས་དཔེ་ཡག་པོ་ཡང་བསྐྱར་སྤྲད་གནང་སོང་ཀེབ་ཊེན། ཨོ། ཨོ། གོལ། གོལ་ཀིག་གོ་སྐབས་ཡག་པོ་ཅིག་ཀོ་ལི་གལ་ལ། གོ་སྐབས་འདི་པོ་ལི་བླུག་དགོས་རེད། ཀུན་གྱི་པ་གོ་སྐབས་ཡག་པོ་ཞིག་རག་སོང་། སྒོ་སྲུང་བ་གིས་ཡག་པོ་དཔེ་བཀག་སོང་། རྡོ་རྗེ་གླིང་རུ་ཁག་ལག་པ་འདུག་ཞུ་ཡ་ཡིན། ཕའུལ། རྡོ་རྗེ་གླིང་རྩེད་འགྲན་ལ་ཡ། ཉེས་ཆད་ཤོག་ཁྲ་སེར་པོ་ཅིག་ཕོག་སོང་ལབ་ཡ་ཡིན། ཕའུལ། ཕྲི་ཀིག་རང་མོས་རྡོག་རྡེག་ཀོ་ལི་གལ་རུ་ཁག་གོ་སྐབས་གཅིག་གོ་སྐབས་བཟང་པོ་གཅིག་ཕྲི་ཀིག་ཨོ་ཕོ་ཡ་གོ་སྐབས་ནམ་བར་10་པ་ཡེས། གོལ། ཨོཕ་སའིཌ། ད་རྩེད་དཔང་གི་ཐག་གཅོད་ལ་ཡ་ངོས་ལེན་བྱས་ན་རྩེད་དཔང་གི་ཐག་གཅོད་བྱས་ཚར་བའི་རྗེས་ལ། ཐག་གཅོད་བྱས་ཚར་བའི་རྗེས་ལ་འདི་ལ་འགྱུར་བ་ཡོད་མ་རེད། ཕྲི་ཀིག་འདི་ཌའི་རེག་གལ་སྲིད་གོལ་དུ་འཛུལ་བ་ཡིན་ན་གོལ་རེད། ཨ་ནི་རྩེད་དཔང་གི་ད་ལྟ་ཐག་གཅོད་ག་རེ་ཡིན་པ་འདི་ཐག་གཅོད་ད་ག་རང་རེད་ཞུ་བ་ཡིན། འདི་ལ་ཡ་ངོས་ལེན་བྱེད་རོགས་བྱེད། ག་ཟེར་ལབ་ན་ཐག་གཅོད་བྱས་ཚར་ན་འདི་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ཡག་པོ་བཀག་གནང་སོང་། ཐིག་ཕྱི་ལོགས་སླེབས་བྱས་འགོག་ཞུས་སོང་། གོ་སྐབས། ཀོ་ལི་གལ་ལ་གོ་སྐབས། ཨོ། ཧང་སང་ཡག་པོ་ཞུས་གནང་སོང་། ཡིན་ནའི་གོལ་པོ་སི་ཊི། ཨོ་པཱས་ཆུང་ཆུང་དཔེ་ཡག་པོ་སྤྲད་གནང་སོང་། གོ་སྐབས། ཨོ་དཔེ་ཡག་པོ་པཱས་སྤྲད་སོང་། ཅན་སི། གོལ། ཡ་ཆགས་སོང་། ཡིན་ཡང་སྤོ་ལོ་གཉིས་དང་། སྤོ་ལོ་གཉིས་དང་ཀླད་ཀོར་གྱི་ད་ལྟ་གོལ་ཀིག་རྡོ་རྗེ་གླིང་རུ་ཁག་ཨོ་དཔེ་ཡག་པོ་ཐབས་ཤེས་བཟང་པོ་ཞིག་རེད། གོལ་འཛུལ་བའི་ཉེན་ཁ་འདུག་གོལ། ངས་གསུངས་པ་ནང་བཞིན་རེད། ཡ་ངས་ཞུ་བ་ནང་བཞིན་རེད། 40 50 yards ནས་ཐག་རིང་པོ་ཅིག་ནས་སར་པ་རའི་སི་ཀིག་ཞུས་བྱས། ཧོབ་ཏོ་ཧོབ་ཏོ་ཁེ་དབང་དེ་འདྲ་ཡོད་མ་རེད། ཚང་མ་ལ་ཉམས་མྱོང་གང་ཡོད་མ་རེད། ཡིན་ནའི་ འདི་ནི་མ་འགྲེལ་བརྗོད་པ་སུ་དང་ཐབས་ཤེས་གཅིག་རེད། བོལ་དཔེ་ཡག་པོ་ཞུ་གནང་སོང་། ཏོག་ཙམ་མཐོ་དྲགས་སོང་། རྡོ་རྗེ་གླིང་པ། ཨོ་དཔེ་ཡག་པོ་པཱས་སྤྲད་གནང་སོང་། ཁོ་པ་གཉིས་གཉིས་ཀྱི་གཅིག་པ་ཆགས་འགྲོ་གི་རེད། གོལ། མེ་ཇིག་ལགས་ཀྱིས་ཁོ་རང་གཟུགས་པོ་སྟོབས་ཆེན་པོ་དེ་དུས་ཀྱི་ཁེ་ཕན་དེ་ལེན་ནས་གོལ་གྱི་སྤོ་ལོ་གཉིས་ཐམ་པ་ཡར་བླུགས་སོང་ཞུ་ཡ་ཡིན། ཧང་སང་ཡ། ཆ་ཤས་རྟིང་མ་གཞི་བཟུང་གི་གོ་སྐབས་རེད། སྤོ་ལོ་སུ་བླུགས་པ་ཡིན་ན་དུས་ཚོད་ཐུང་ཐུང་འདི་ལ་ཡ་རྒྱལ་ཁ་ཐོབ་པའི་གི་རེ་བ་ཤུགས་ཆེན་པོ་འདུག་ཨོ་དཔེ་ཡག་པོ་ཞུ་གནང་སོང་། དཔེ་ཡག་པོ་ཞུ་གནང་སོང་། རྒྱབ་སྲུང་བ་དཔེ་ཡག་པོ་བཀག་གནང་སོང་། ད་ལྟ་ལ་ཡ་གོ་སྐབས་དཔེ་ཟུར་རྒྱུག་གོ་སྐབས་དཔེ་ཆེན་པོ་འདུག་ད་དུང་གི་ཀོ་ལི་གལ་རུ་ཁག་ལ་ཡ་གོ་སྐབས་ཡག་པོ་འདུག་སྤོ་ལོ་ཉེན་ཁ་ས་ཆ་ཉེན་ཁ་ལ་སླེབས་བསྡད་ཤག་འདིའི་ནང་ལོགས་ལ་ཡ་སྤོ་ལོ་གཡུག་པ་ན་ཉེན་ཁ་ཆེན་པོ་རེད། འབུད་རྒྱག་བཏང་བ་ཡིན་ན་ཕའུལ་རེད། ཨོ་རྒྱབ་སྲུང་བ་དཔེ་ཡག་པོ་བཀག་གནང་སོང་། ཟླ་བ། ཟླ་བ། རྩེད་འགྲན་པ་དངོས་གནས་ཉམས་མྱོང་ཆེ། སྤོ་ལོ་དཔེ་ཡག་པོ་གཡུག་སོང་། ཡིན་ནའི་དེ་ཤུགས་ཆེ་དྲགས་སོང་། རྒྱབ་སྲུང་བ། ད་ལྟ་བར་དུ་དེ་འདྲའི་ཨ་ཕ་གསེར་གྱི་བུམ་པ་ནང་ལོགས་ལ་ཡ་ལོ་ངོ་40་སྒང་ལ་འདི་སུ་གཅིག་གིས་དེ་འདྲ་བྱེད་ཀྱི་མི་འདུག་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ཀོ་ལི་གལ་ལ་མཐའ་མ་གོ་སྐབས་རེད། གོལ། འདི་གོ་སྐབས་བཟང་པོ་འདི་གིས་ཁོ་རང་ཚོ་པུལ་འདིའི་ནང་ལོགས་ལ་ཡ་ཨང་ཀི་གསུམ་རག་ཡ་གི་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་རག་ཡོད་རེད། ད་དུས་ཚོད་ཕལ་ཆེར་རྫོགས་པ་དང་གཅིག་པ་རེད། ཧང་སང་ཡག་པོ་ཀའུན་ཊར་གོལ་འདི་བླུགས་གནང་སོང་། ཨ་ནི་ལོ་ངོ་40་སྒང་ལ་ཡིན་པའི་གི་ཉམས་མྱོང་གི་ཐོག་ལ་མཐའ་མ་དེ་ལ་ཡ་སྤོ་ལོ་འདི་མུ་ལ་ཕྱིན་ཡ་གོལ་པོསྟ་ནང་ལོགས་ལ་བླུགས་གནང་སོང་། ཀོ་ལི་གལ་སྤོ་ལོ་གསུམ་དང་ད་ལྟ་རྡོ་རྗེ་གླིང་རུ་ཁག་སྤོ་ལོ་གཉིས་ཀྱི་འདུག་ཀོ་ལི་གལ་ལ་བྱ་དགའ་ཐོབ་འདུག་ག་རེད། ད་དུས་ཚོད་མ་ཟིན་ན་ཕལ་ཆེར་རྫོགས་སོང་ཞུ་ཡ་ཡིན། རྩེད་དཔང་གིས་སི་ཊི་ག་དུས་རྒྱག་པ་ན་འདི་དུས་ཚོད་རྫོགས་འགྲོ་གི་རེད། ཨོ་དེ་རིང་གི་མེཆ་འདི་འདུག་རྫོགས་སོང་ཞུ་ཡ་ཡིན། ཨ་ནི་ཀོ་འཁྲབ་ཆས་པ་བུ་རེད། དེ་རིང་རྡོ་རྗེ་གླིང་མཉམ་དུ་ང་ཚོ་དང་པོ་2-0་གར་ཤོར་སོང་། ད་སྐར་མ་15་ནང་གོལ་གསུམ་བླུགས་ཐུབ་སོང་། ཀམ་བེག་དཔེ་ཡག་པོ་བྱས་སོང་། ང་ཚོ་ཕྲུ་གུ་ཚང་མ་ཟླ་བ་གཉིས་དཀའ་ལས་བརྒྱབ་པ་གི་འབྲས་བུ་ད་དངོས་གནས་ཐོན་སོང་། ང་ཚོ་སི་ཊེ་མི་ན་ཡག་པོ་ཞེ་པོ་ཆགས་བསྡད་ཡོད། ད་ལྟ་རང་ཕྲུ་གུ་ཚང་མ། ཨ་ནི་ཁོང་བ་དེ་རིང་གལ་ཆེ་ག་འདྲ་བྱུང་། ཡིན་པ་ར། གེམ་དཔེ་ཡག་པོ་བྱུང་སོང་བས། དེ་རིང་ང་ཚོ་ཀམ་བེག་ཡག་པོ། ཨ་ནི། ཀོ་ཆི་ག་འདྲ་བྱུང་གེམ། གེམ་ག་འདྲ་དེ་རིང་། གེམ་ཀམ་བེག་ད། མིག་པོ་བར་ག་དེ་ཁ་སང་སྐད་རྒྱག་རྒྱག་མིག་པོ་དྲག་མི་འདུག་ལེ། བསྟན་འཛིན་ག་འདྲ། གེམ། ཨོ་ཁེ་དང་། ཨེག་སའི་ཊིང་ཆགས་སོང་། ཨེག་སའི་ཊིང་ཨ། དེ་བུ་བསོད་ནམས། དེ་གོ་ལོས་རེད། ཌག་མན་ཌུ་དང་ཌག་མན་ཌུ་ཌག་མན་ཌུ་བཏང་ཚར་རོ། ཌག་མན་ཌུ་བཏང་ཚར། ཌག་མན་ཌུ། ཡ་འགོ་ཚུགས་ཡིན་ད། མ་ཨེ་ཌིཊ་བྱེད་བྱེད། ད་དེ་དགོངས་པ་དེ་གོལ་བླུག་གུར་ད་མ་སཱཇ་བཏང་ནི། མ་སཱཇ་བཏང་ངོ་ན་དེ་ཁོ་རང་འབྲེལ་བ་བྱེད་དགོས་འདུག་ད་སྨན་རྩིས་ཁང་སྨན་རྩིས་ཁང་སྨན་བྱུས་ནི་ཁོ་རང་། आपका नाम? वारिस। वारिस? ओके। མིང་སེམས་གསོ་དང་ཝ་རིས་ལ། कितने साल से आप कर रहे हो ना? मुझे होगा जी 17 साल। 17 साल हो गया। हाँ। अच्छा। सन 2004 से मैं स्टार्ट किया। अच्छा। फर्स्ट टाइम कश्मीर का था, फिर दूसरा टाइम तो मुंबई। इनका यूट्यूब चैनल एक कोई मैसेज है जो इधर में आसपास है, किसी को मसाज करना हो तो? बस मालूम तो सबको ही है मेरा, पर जो बाहर से आता है बंदा वो उसके लिए हाँ, वही तो, बाहर से जो आया वो लोग ले, जो साउथ से आया, जो फुटबॉल खेलने के लिए आया, उन लोगों के लिए कोई मैसेज है? बस मेरा तो यही मैसेज है, सब अपना अच्छे से रहे, कुशल मंगल रहे और अपना घर वापसी अच्छे तरीके से जाए, बीवी बच्चे से मिले। कफ के साथ बोल। कफ के साथ तो बस एक दो ही, एक ही जा सकता है। वो हम है ना फिर, हमको पता था फिर। बस ये नसीब है, बस कोई लेके जाए, सही है। མ་དཔེ་ཡག་པོ་བཏང་། ཀྱུ་ཤི། वैसे तो अभी आपका पास में कौन कौन टीम नहीं आया अभी? मेरे पास अभी उड़ीसा नहीं आया। हाँ। और नेपाल। उन लोगों को कुछ बोलना है? बस बोलूँगा कि अगर सर हाथ पैर में दर्द वगैरह हो, फुटबॉल जीतना है तो फिर एक बार सेवा का मौका दे वरीश से। मसाज का। हाँ। First class massage होती है। आपका मसाज मिलेगा तो कप लेके जाएगा? अरे 100%। सब बोल रहे हैं अभी भाई, बहुत अच्छा लग रहा है मसाज से। གཅིག་པུར་དུས་ཚོད་ཞུ་བཏང་ཟེར་གི། ཡ་ད་ང་ཚོ་དེ་ཀེབ་ཊན་फुल आनंद ले रहा है half body massage का। ཡུ་ཨེས་ཌོ་ལར་250་རེད་ཤག་ཆུ་ཚོད་ཕྱེད་ཀ་ལ་ཡུ་ཨེས་ཌོ་ལར་250་རེད་ཤག་མ་སཱཇ་དཔེ་ཡག་པོ་བཏང་གི་འདུག་ང་ཊོ་ཀན་ནམ་བར་གཉིས་པ་རེད་ཤག་གསུམ་པ་དེ་རེད་དེ་ཤག་ཁྱེད་ལ་ཡ་བསོད་ནམས། བསོད་ནམས། ཨོའི། བློ་བཟང་དེ་ཚོ། གཉིད་ཁུག་ཅིག་འདུག་